ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་200ལྷག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལོ་འཁོར་སྙན་ཐོ་འདོན་སྤེལ་གནང་སྲོལ་ཡོད་པ་ལྟར། འདི་ལོ་2023ལོ་ཡི་ལོ་འཁོར་སྙན་ཐོ་དེ་ཁ་སང་སྤྱི་ཟླ་4པའི་ཚེས་23ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་སུ་འདོན་སྤེལ་གནང་ཡོད་པ་དང་། དེའི་ནང་ནས་རྒྱ་ནག་སྐོར་ལ་གཙོ་བོ་ཧང་ཀང་དང་མ་ཁའོ། བོད་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གཟིགས་སྐུལ་སྙན་ཐོ་ཞིག་བཏོན་གནང་འདུག། སྙན་ཐོ་དེ་ལས་འདས་པའི་ལོ་གཅིག་གི་ནང་དུ་རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་གཙོས་པའི་གྲངས་ཉུང་མི་རིགས་གཞན་ཁག་གི་ཐོག་ལ་རིགས་རྒྱུད་རྩ་མེད་དང་མིའི་རིགས་ལ་དོ་ཕོག་གཏོང་བའི་ནག་ཉེས་བསགས་ཡོད་པ་དང་། དཔེར་ན་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་གང་བྱུང་བཙན་ཁྲིད་དང་དམར་གསོད་བྱས་པ། ཆབ་སྲིད་བཙོན་པ་ཚོ་གར་སོང་ཆ་མེད་དུ་ཆགས་བཅུག་པ་དང་། གདུག་རྩུབ་ཆེ་བའི་ཁྲིམས་གཅོད་ལག་བསྟར་བྱས་པ། བཙན་ཤེད་ཐོག་ནས་སྨན་བཅོས་བྱེད་དུ་བཅུག་པ་དང་། བཙོན་ཁང་ནང་གི་ཆ་རྐྱེན་ཧ་ཅང་ཞན་པའི་རྐྱེན་གྱིས་བཙོན་པ་ཚོའི་ཚེ་སྲོག་ལ་ཉེན་ཁ་འཕྲད་ཀྱི་ཡོད་པ་སོགས་གསལ་སྟོན་བྱས་འདུག། གཞན་ཡང་བོད་སྐོར་ལ་ཟུར་དུ་བཏོན་པའི་ཤོག་ལྷེ་37ཅན་གྱི་སྙན་ཐོ་དེའི་ནང་དུ། 2023ལོ་རུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐྱོ་བོ་དེ་སྔ་ལོ་དང་བསྡུར་ན་འགྱུར་ལྡོག་ཆེན་པོ་ཕྱིན་མེད་ཀྱང་། འདི་ལོ་རྒྱ་ནག་གཞུང་གིས་གང་བྱུང་འཛིན་བཟུང་བྱས་པ་དང་གར་སོང་ཆ་མེད་དུ་ཆགས་བཅུག་པ། ཡང་ན་འདས་གྲོངས་སུ་ཕྱིན་པའི་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཞིག་གི་མཚན་འཁོད་གནང་འདུག། དེའི་ཁོངས་ནས་གསེར་རྟ་ཁུལ་གྱི་བོད་མི་ཆོས་དར་ལགས་བསད་ཡོད་པའི་སྐོར་དང་། བོད་ནང་གི་རྩོམ་པ་པོ་རོང་བོ་གངས་དཀར། ཀརྨ་བསམ་འགྲུབ་གར་སོང་ཆ་མེད་དུ་ཆགས་ཡོད་པ། ལི་ཐང་ནས་ཡིན་པའི་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་དང་བསྟན་འཛིན་པ་སངས་ལགས་འདས་གྲོངས་སུ་ཕྱིན་ཡོད་པའི་སྐོར། གཞན་རྒྱ་ནག་གཞུང་གིས་2010ལོ་ནས་2019ལོ་ཡི་བར་བོད་ནང་དུ་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཨ་ཉག་སེང་སྒྲ་ལ་སོགས་པ་བོད་མི་དགུ་གང་བྱུང་འཛིན་བཟུང་བྱས་ཡོད་པ་དེ་དག་གི་མཚན་རེ་རེ་བཞིན་གསལ་སྟོན་བྱས་འདུག། གཞན་ཡང་སྙན་ཐོ་དེ་ལས་རྒྱ་ནག་གཞུང་གིས་རྒྱ་གར་དང་བལ་ཡུལ་གཙོས་པའི་རྒྱལ་ཁབ་གཞན་དུ་ཡོད་པའི་བཙན་བྱོལ་བོད་མི་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བཙན་བྱོལ་བོད་མི་ཚོ་ལ་སྡིགས་ར་དང་སུན་གཙེར། ལྟ་སྐུལ་དང་འཇིགས་སྣང་སྐུལ་དགོས་པ་མ་ཟད། བོད་ནང་དུ་ཡོད་པའི་ནང་མི་ཚོ་ལ་གནོན་ཤུགས་སྤྲད་པ་བརྒྱུད་བཙན་བྱོལ་བོད་མི་ཚོའི་ཁ་འགོག་ཐབས་བྱེད་དགོས་པ་དང་། རྒྱ་ནག་གི་ཐོངས་མཆན་ཡར་ཞུ་བྱེད་དུས་སོ་སོའི་བོད་ནང་ཡོད་པའི་ནང་མི་ཚོའི་གནས་ཚུལ་མང་པོ་མཁོ་སྤྲོད་བྱེད་དུ་བཅུག་པ། གཞན་བལ་ཡུལ་ནང་དུ་ཡོད་པའི་བོད་པ་མང་ཆེ་བ་ལ་རྒྱ་ནག་དང་བལ་ཡུལ་གཞུང་གཉིས་ཀའི་གནོན་ཤུགས་འོག་ཏུ་ཡིག་ཆ་མི་རག་པའི་དཀའ་ངལ་འཕྲད་དགོས་པའི་གནས་ཚུལ་ཐེར་འདོན་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་སྙན་ཐོ་དེ་དང་འབྲེལ་ནས་གསར་འགོད་གསལ་བསྒྲགས་གནང་སྐབས། I think that's the most important thing. འཛམ་གླིང་ཐོག་གི་མི་ཚང་མ་སྐྱེས་མ་ཐག་ནས་རང་དབང་གི་ཐོབ་ཐང་ཡོད་པ་དང་། ཆེ་མཐོང་དང་ཁེ་དབང་ཐོག་ནས་མི་ཚང་མ་འདྲ་མཉམ་ཡིན་པའི་རྩ་དོན་གཞིར་བཟུང་གིས། སྤྱི་དམངས་དང་སྲིད་དོན། དཔལ་འབྱོར་དང་སྤྱི་ཚོགས། རིག་གནས་ཀྱི་ཁྱབ་ཁོངས་ནང་ནས་མི་ཚོ་ལ་སྨྲ་བརྗོད་རང་དབང་ཡོད་པ་དང་། སོ་སོ་ཡི་འགོ་ཁྲིད་འོས་འདེམས་བྱེད་ཆོག་པའི་ཐོབ་ཐང་ཡོད་པ། ཤེས་ཡོན་སློབ་གསོ་མྱོང་བ་དང་། ངལ་རྩོལ་བ་ལ་དྲང་བདེན་གྱི་ཆ་རྐྱེན་ཚང་དགོས་པ་སོགས་ཀྱི་སྐོར་ནས་བསྐྱར་དུ་ནན་བརྗོད་གནང་ཡོད་པ་དང་སྦྲགས། ཨུ་རུ་སུ་དང་བེ་ལ་རུ་སུ། ཝེ་ནེ་ཛུ་ཝེ་ལ་དང་རྒྱ་ནག། ཨི་རན་སོགས་ཀྱི་ནང་དུ་འདས་པའི་ལོ་གཅིག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆགས་ཡོད་པ་གསལ་སྟོན་གནང་འདུག། ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་ཁ་སང་གསར་འགོད་གསལ་བསྒྲགས་ཐོག་ལ། ཨ་མི་རི་ཁས་སོ་སོས་ཕུད་པའི་རྒྱལ་ཁབ་གཞན་ཚོའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐྱོན་འཛུགས་འདྲ་མིན་བྱས་ནས། གཞན་གྱི་ནང་སྲིད་ལ་ཐེ་གཏོགས་བྱེད་པའི་སྙན་ཐོ་བཏོན་པ་དེས། ཨ་མི་རི་ཁའི་བཙན་དབང་རིང་ལུགས་ཀྱི་རང་བཞིན་ཕྱི་རུ་མངོན་ཡོད་པ་རེད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། 反观美方的这份所谓人权报告， ཨ་རི་ཡིས་ལོ་ལྟར་རྒྱ་ནག་སྐོར་ལ་ཕྱོགས་ལྷུང་དང་དཀྲོག་གཏམ་གྱིས་ཁེངས་པའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཡིན་ཞེས་པ་ཞིག་འགྲེམས་སྤེལ་བྱེད་ཀྱི་ཡོད་པ་དེ་ལ། རྒྱ་ནག་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། རྒྱ་ནག་གིས་མི་མང་དབུལ་ཕོངས་ཀྱི་གནས་སྟངས་མེད་པ་བཟོས་ནས། འཚོ་བ་ཡར་རྒྱས་ཆེན་པོ་ཕྱིན་བཅུག་ནས་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་གྲུབ་འབྲས་ཆེན་པོ་ཐོབ་པ་རེད། དེ་བཞིན་ང་ཚོས་འཛམ་བུ་གླིང་འདིའི་ཐོག་ལ་ཤེས་ཡོན་སློབ་གསོ་དང་སྤྱི་ཚོགས་ཁག་ཐེག་སྨན་བཅོས་འཕྲོད་བསྟེན་གྱི་མ་ལག་ཆེ་ཤོས་དུ་བཙུགས་ཐུབ་པ་མ་ཟད། མི་མང་གི་འཚོ་བ་ཉིན་རེ་བཞིན་ཡར་རྒྱས་འགྲོ་བཞིན་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།